བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དེ་རིང་གི་བསླབ་གཞི་15་པ་དེ་དབུ་འཛུགས་ཞུ་གི་ཡིན། བསླབ་གཞི་15་པ་འདི་གི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་ད་ང་ཚོ་ལྔ་པ་དེ་ལ་སླེབས་ཡོད་རེད། རིམ་པ་ལྔ་པ་འདི་གི་སྔོན་ལ་ཡང་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་དེ་གས་དེ་གསན་འདོད་ཡོད་པ་ཡིན་ན་ཡུ་ཊུབ་བརྒྱུད་དང་ཨ་ནི་ངོ་དེབ་ཀྱི་བརྒྱུད་ནས་ཨ་ནི་གསན་གཟིགས་གནང་རོགས་གནང་། ཁ་བྱང་དེ་གཤམ་ལ་ཕུལ་ཡོད་པ་ད་ག་རང་རེད། ད་བྱེད་དུས་ད་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་ལྔ་པ་དེ་དབུ་འཛུགས་མ་ཞུ་བའི་སྔོན་ལ་ངས་ལྷན་རྒྱས་ལ་ཡང་ངོ་སྤྲོད་ཞུ་དགོས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ལ་ཡང་ངོ་སྤྲོད་ཞུ་དགོས་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ང་རང་ཚོའི་སློབ་ཕྲུག་དང་སྤུ་གུ་དང་ད་སུ་འདྲ་པོ་ཅིག་ཡིན་ན་ཡང་བོད་ཀྱི་སྐད་ཡིག་སྦྱངས་པའི་སྐབས་ལ་ང་རང་ཚོས་སྐད་ཡིག་སྦྱང་གི་ཡོད་བསམ་ཡ་དང་། སྐད་ཡིག་སྦྱངས་པའི་ནང་ལོགས་ན་ཅིག་གི་དེ་གོང་ལ་ངས་རིམ་པ་དང་པོའི་གི་ག་རེ་ཟེར་དགོས་རེད་སྐབས་ལ་ཞུས་པ་ནང་བཞིན་རེད། ཅིག་གི་ཉན་ཡག་གི་རྩལ་ཡར་རྒྱས་བཏང་ཡ་དང་། བཤད་ཡག་གི་རྩལ་ཡར་རྒྱས་བཏང་ཡ་དང་། ཀློག་ཡག་གི་རྩལ་ཡར་རྒྱས་བཏང་ཡ་དང་། འབྲི་ཡག་གི་རྩལ་ཡར་རྒྱས་བཏང་ཡ། དེ་བཞི་པོ་དེ་གལ་ཆེ་ཤོས་རེད་བསམ་ཡག་གི་བསམ་བློ་དེ་ངེས་པར་དུ་དགོས་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་འབྲི་ཡག་དེ་གི་ནང་ལོགས་ལ་བོད་པའི་གི་ནང་ལོགས་ལ་ཡི་གེ་འབྲི་སྟངས་གཉིས་རེད། ཚིགས་བཅད་ནང་ལ་འབྲི་སྟངས་གཅིག་དང་ཚིག་ལྷུག་ནང་ལ་འབྲི་སྟངས་གཅིག་རེད། ཚིགས་བཅད་ནང་ལ་འབྲི་སྟངས་གཅིག་ནི་སྦྱང་དགོས་ཀྱི་ཡོད་པ་ཡིན་ན་ནི་ཚིགས་བཅད་ཀྱི་སྡེབ་སྦྱོར་སྦྱང་དགོས་ཀྱི་ཡོད་རེད། དེ་གས་དེ་ངས་ཤག་རྗེས་ལ་ཞུ་གི་ཡིན། ཚིག་ལྷུག་གི་ནང་ལོགས་འབྲི་སྟངས་དང་ལྷུག་རྩོམ་གྱི་རིགས་སྡེ་ཚན་ད་གསལ་བསྒྲགས་ཡིན་ན་འདྲ། སྙན་ཞུ་ཡིན་ན་འདྲ། ཉིན་ཐོ་ཡིན་ན་འདྲ། གཏམ་བཤད་ཡིན་ན་འདྲ། བསྒྲགས་གཏམ་ཡིན་ན་འདྲ། ག་རེ་འདྲ་ཅིག་བྲིས་དགོས་ཀྱི་ཡོད་པ་ཡིན་ན། ཚིག་ལྷུག་ནང་ལ་བྲིས་དགོས་ཀྱི་ཡོད་པ་ཡིན་ན་ནི་ཚིག་ལྷུག་ནང་ལ་བྲིས་ཡག་གི་སྦྱོང་བརྡར་གནང་ཡག་གི་རྨང་གཞི་བཟོ་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཚིག་གྲུབ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། སྔོན་མའི་གི་ཚིག་བྱས་པ་ཡིན་ན་བརྗོད་པ་ཟེར་ཡ་དེ། བརྗོད་པ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཚིག་གྲུབ་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་པ་ཡིན་ན། རྗེས་མ་ཁྱེད་རང་ལ་ཡ་སྙན་ཞུ་འདྲ་པོ། དགོངས་ཞུ། གསལ་བསྒྲགས། བསྒྲགས་གཏམ། ཉིན་ཐོ། སྒྲུང་། ཨ་ནི་འགྲེལ་པ་ག་འདྲ་ཞིག་བྲིས་པ་ཡིན་ན་ཡང་དཀའ་ལས་ཅི་ཡང་འཕྲད་ཀྱི་མ་རེད། བྱས་པ་ཡིན་དུས་ཆུང་ཆུང་སྐབས་ནས་ཚིག་གྲུབ་འབྲི་སྟངས་དེ་ལ་སྦྱོང་བརྡར་གནང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཞིག་རེད། དེ་ཡིན་དུས་ད་ལྟ་ང་ཚོ་རིམ་པ་དང་པོའི་གི་སྐབས་དེ་ལ་ང་ཚོ་ག་རེ་སྦྱོང་བརྡར་བྱས་པ་རེད་ཟེར་ན། རེའུ་མིག་འགོད་སྟངས་ཀྱི་ནང་ལོགས་ལ་རེའུ་མིག་དང་པོ་གཉིས་པ་གསུམ་པ་བཞི་པ་བཅས་གསུམ་བྱས་ནས་བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་ཡོད་པའི་རེའུ་མིག་ཅིག་བཟོས་པ་རེད། དཔེར་ན་དངོས་གྲུབ་ཀྱི་ལྕེ། ཚེ་རིང་གི་སྲས། འཕྲིན་ལས་ཀྱི་བཀའ་ལྟ་བུ་གི་སྡེ་ཚན་དུ་བྱས་པ་རེད། ང་ཚོ་ཆུང་ཆུང་སྐབས་ལ་འདི་འདྲའི་འདྲ་པོ་100་200་ཞིག་བྲིས་ཐུབ་ཡ་དེ་གལ་ཆེན་པོ་རེད། དེ་དུས་སྐབས་ལ་བྲིས་པ་ལ་ཡིན་གཅིག་མིན་གཅིག་གི་ཅིག་གི་བྱེད་པ་པོ་མི་འདྲ་བ་མི་འདྲ་བ་དང་བྱ་བ་མི་འདྲ་བ་མི་འདྲ་བ་བྲིས་དགོས་རེད་མ་གཏོགས། ད་དངོས་གྲུབ་ཀྱི་ལྕེ་འདྲ་པོ་ཅིག་ལབ། གཞན་པ་དེ་གི་བསོད་ནམས་ཀྱི་ལྕེ། བློ་བཟང་གི་ལྕེ། དཔལ་ལྡན་གྱི་ལྕེ་འདྲ་པོ་རྐྱང་རྐྱང་ཅིག་ལབ་བསྡད་ན་ཡང་ག་རེ་ཟེར་དགོས་རེད་པས་ནི་བྱ་ཚིག་མི་འདྲ་བ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་པས་ནི་བྱ་ཚིག་མི་འདྲ་བ་ཡོད་པ་ཡིན་ན་ཡང་དངོས་གྲུབ་ཀྱི་སྲས། དངོས་གྲུབ་ཀྱི་ལྕེ། དངོས་གྲུབ་ཀྱི་བཀའ་འདྲ་བོ་ལབ་བསྡད་ཡིན་ན་ཡང་མིང་མི་འདྲ་བ་བེད་སྤྱོད་བྱེད་མ་ཐུབ་པ་ཡིན་ཙང་ཡང་ཕྲད་ག་རེ་སྦྱར་མ་སྦྱར་གྱི་ཐད་ལ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་དཔེ་བརྗོད་བྲིས་པའི་དཔེ་བརྗོད་200་300་400་500་ག་རེ་བྲིས་པ་ཡིན་ན་ཡང་དཔེ་བརྗོད་བྲིས་པའི་སྐབས་དེ་ལ་བྱེད་པ་པོ་གི་མིང་དེ་དང་བྱ་བ་གཉིས་པོ་དེ་ངེས་པར་དུ་བརྗེ་པོ་བརྒྱབ་ནས་བྱ་ཚིག་མི་འདྲ་བ་300་400་ཞིག་བརྗེ་པོ་བརྒྱབ་ཐུབ་ཡ་དང་། ཨ་ནི་བྱེད་པ་པོ་མི་འདྲ་བ་ཞིག་300་400་ཞིག་བརྗེ་པོ་བརྒྱབ་ཐུབ་པ་བྱས་ནས་བྲིས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལགས་སེ། གཉིས་པ་དེའི་སྐབས་ལ་ང་ཚོ་རེའུ་མིག་ག་རེ་བཟོས་པ་རེད་ཟེར་ན། བྱ་བའི་ཡུལ་གྱི་རེའུ་མིག་ཅིག་ཕྲད་བྱ་བ་བྱས་འདུག་ཟེར་བ་རེད། ད་བྱ་བའི་ཡུལ་གྱི་རེའུ་མིག་དེ་གི་ནང་ལོགས་ལ་ཡིན་ན་ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་དེ་གི་ནང་ལོགས་ལ་ཡིན་ན་ཡང་ང་རང་ཚོའི་གི་ངོས་ནས་དཔེ་བརྗོད་འདི་འདྲ་འདྲ་པོ་300་400་ཅིག་བྲིས་དགོས་ཀྱི་ཡོད་རེད་ལ། དེ་བྲིས་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི་འདི་གི་བྱ་བའི་ཡུལ་དེ་གས་དེ་ག་དུས་ཡིན་ནའི་ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་འགྲོ། ཤར་ཕྱོགས་སུ་མ་འགྲོ་ན་བོད་དུ་འགྲོ། བོད་དུ་མ་འགྲོ་ན་རྒྱ་གར་དུ་འགྲོ་ཟེར་ཡག་གི་དཔེ་བརྗོད་འགྲོ་འགྲོ་མ་གཏོགས་མ་ལས་ཡག་གི་དཔེ་བརྗོད་དེ་འདྲའི་རྐྱང་རྐྱང་ཞིག་མ་ཡིན་པ་བྱས་ནས་བྱ་བའི་ཡུལ་མི་འདྲ་བ་མི་འདྲ་བ། བྱ་ཚིག་མི་འདྲ་བ་མི་འདྲ་བ་སྦྱར་སྟངས་ཀྱི་ཐོག་ནས་དེ་འདྲའི་འདྲ་པོ་དཔེ་བརྗོད་300་400་ཅིག་བྲིས་ཐུབ་པ་བྱེད་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། དེ་ནས་དེ་བྲིས་ཐུབ་པའི་གཞུག་གུ་དེ་ལ་ག་རེ་ཡ་གལ་ཆེན་པོ་རེད་ཟེར་དུས་ཙམ་པ་ལ། ད་ཁ་སང་ང་ཚོ་ངོ་སྤྲོད་ག་རེ་ཞུས་པ་རེད་ལབ་ན། དེའི་སྒང་ལ་ཡ་ཨ་ནི་བྱེད་པ་པོ་ཕྲད་གང་བྱ་རྒྱུ་དང་བྱ་བ་ཟེར་བྱས་ནས་གང་ལྟར་དངོས་གྲུབ་ཀྱི་ཤིང་སྡོང་བཅད་ལབ་ནས་གང་ལྟར། དངོས་གྲུབ་ཀྱི་བཅད་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་བཅད་པ་ཟེར་ཡ་དེ་དང་། ཚེ་རིང་གི་སྲས་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་བསད་པ་ཟེར་ཡ་དེ་དང་། འཕྲིན་ལས་ཀྱི་བཀའ་ཟེར་ཡ་དེ་གི་ནང་ལོགས་ལ་ག་རེ་བཀག་པ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་གིས་མཚོན་པའི་ང་ཚོ་བེད་སྤྱོད་བཏང་སྟངས་ཤིག་སྦྱངས་པ་རེད། དེ་ཡང་དེ་འདྲའི་འདྲ་པོ་དེ་འདྲ་བྱས་ནས་དངོས་གྲུབ་ཀྱི་ཤིང་སྡོང་བཅད་ལབ་ཡ་ཞིག་ལབ་ཡོད་རེད་པ། ད་དེ་གི་ནང་ལོགས་ལ་སོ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 ་གི་བརྗེ་པོ་བརྒྱབ་བྱས་ནས་མི་འདྲ་བ་མི་འདྲ་བ་བྱ་ཡ་དང་། གང་བྱ་རྒྱུ་གི་བྱ་བའི་ཡུལ་དེ་ཡང་མི་འདྲ་བ་མི་འདྲ་བ་བརྗེ་པོ་མི་འདྲ་བ་མི་འདྲ་བ་བརྒྱབ་བྱས་ནས་འགྲོ་བ་ཡིན་ན་མིང་ཚིག་ཕྱུག་པོ་ཆགས་ཀྱི་རེད། བྱ་ཚིག་ཕྱུག་པོ་ཆགས་ཀྱི་རེད། བྱེད་པ་པོ་གི་མིང་དེ་གས་དེ་ཕྱུག་པོ་ཆགས་ཀྱི་རེད་པ། འོ་དེ་འདྲའི་འདྲ་པོ་བྱས་ནས་ང་ཚོ་སྦྱོང་བརྡར་ཅིག་བྱས་པ་རེད་པ། ད་དེ་གཞུག་གུ་དེ་ང་ཚོ་མཇུག་མཐའ་ག་རེ་བྱས་པ་རེད་ལབ་པ་ཡིན་ན། བྱེད་པ་པོ་ཕྲད་བྱས་གང་བྱ་རྒྱུ་བྱས། ཨ་ནི་དེའི་སྒང་ལ་སྣོན་པ་ཅིག་ག་རེ་བརྒྱབ་པ་རེད་ལབ་ན། གང་བྱ་རྒྱུ་དེ་གི་ཁྱད་ཆོས་ཤིག་སྦྱར་དགོས་འདུག་ཟེར་ནས། ཨ་ནི་ཁྱད་ཆོས་ཤིག་སྦྱར། ཨ་ནི་འདུག་བྱས། ད་གིན་ང་ཚོ་དངོས་གྲུབ་ཀྱི་ལྕེ་ཟེར་ཡ་མ་གཏོགས་མེད་པ། ཨ་ནི་དེའི་གཞུག་གུ་དེ་ག་རེ་སླེབས་པ་རེད་ལབ་ན། དངོས་གྲུབ་ཀྱི་ཤིང་སྡོང་བཅད་ཟེར་ལབ་ཡ་དེ་མ་གཏོགས་ཡོད་མ་རེད་པ། དེའི་གཞུག་གུ་དེ་ག་རེ་སླེབས་པ་རེད་ལབ་ན། དངོས་གྲུབ་ཀྱི་ཤིང་སྡོང་ཆེན་པོ་ཞིག་བཅད་ཟེར་ནས། གང་ལྟར་ཤིང་སྡོང་དེ་ག་འདྲས་ཅིག་ཡོད་མེད་ཀྱི་ཐོག་ནས་ང་ཚོ་འགྲེལ་བཤད་ཞིག་བརྒྱབ་པ་རེད། དེ་འདྲ་ཡིན་ཙང་དངོས་གྲུབ་ཀྱི་ཤིང་སྡོང་བཅད། ཉི་མ་ཡིས་དཔེ་དེབ་མཐུག་པོ་ཞིག་ཀློག། ཨ་ནི་དོན་གྲུབ་ཀྱིས་གྱོན་ཆས་གསར་པ་ཞིག་འཚེམ། ཚེ་རིང་གིས་དུག་སྦྲང་ཆུང་ཆུང་ཞིག་བསད་ཟེར་ཡ་འདྲ་པོ་དེ་འདྲས་ཀྱི་བྱས་ནས་བྱས་པ་རེད། ཡང་དེ་འདྲ་པོ་དེ་འདྲའི་དཔེར་བརྗོད་300་400་ཅིག་བྲིས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་གས་དེ་གཅིག་བྲིས་པ་ཡིན་ན་ད་རྗེས་ལ་ཚིག་གྲུབ་བཟོས་ཟེར་དུས་དཀའ་ལས་ཅིག་མེད་མཁན་ཅིག་ཆགས་ཀྱི་རེད། ད་དེ་གཞུག་གུ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ང་ཚོ་བྱེད་པ་པོ་ཕྲད། བྱ་བའི་ཡུལ་ཕྲད་དེ་སྔོན་མ་རང་འཇགས་ཡོད་པའི་སྟེང་ལ། བྱ་ཡུལ་གང་བྱ་རྒྱུ་དེ་ཡང་ཡོད་པའི་སྟེང་ལ། གང་བྱ་རྒྱུ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཁྱད་ཆོས་དེ་ཡང་སྔ་མ་དེ་ཡོད་པ་བྱས། བྱ་བ་དེ་ཡང་སྔ་མ་ཡོད་པ་བྱས། ད་འདི་ལ་ག་རེ་བྱས་པ་རེད་ཟེར་ན། སྔོན་མ་ཡོད་བསྡད་པ་དེ་ཚོ་ཡོངས་སུ་རྫོགས་པ་དེ་ཕྱོགས་གཅིག་ལ་བསྡོམས་ནས། བྱེད་པ་པོ་ཕྲད་བྱ་བ་གསུམ་དེ་སྔོན་ལ་ཡོད་པ། བྱ་བའི་ཡུལ་ཕྲད་བྱ་བ་གསུམ་དེ་སྔོན་ལ་ཡོད་རེད་པ། བྱ་བའི་ཡུལ་ཨ་ནི་ག་རེ་ཟེར་དགོས་རེད། བྱེད་པ་པོ་གང་བྱ་རྒྱུ་དེ་སྔོན་ལ་ཡོད་རེད་པ། ཡང་དེ་གཞུག་གུ་དེ་ལ་བྱེད་པ་པོ་གང་བྱ་རྒྱུ་དང་དེ་ཡི་ཁྱད་ཆོས་དང་བྱ་བ་དེ་སྔོན་ལ་ཡོད་རེད་པ། ད་དེ་གས་དེ་ཆ་ཚང་ཕྱོགས་གཅིག་ཏུ་བསྡོམས་པའི་ཐོག་ནས། སྤྱི་འཐུས་ཀྱིས་གྲོས་ཚོགས་སུ་གཏམ་བཤད་ངར་མོ་བྱས་ཟེར་ཡ་འདྲ། བསྟན་འཛིན་གྱིས་འཛིན་གྲྭ་རུ་དཔེ་དེབ་ཡག་པོ་ཀློག་ཟེར་ཡ་འདྲ་པོ། ཨ་མ་ལགས་ཀྱིས་ཐབ་ཚང་དུ་ཞལ་ལག་ཞིམ་པོ་བཟོས་ཟེར་ཡ་འདྲ་པོ། འོ་དེ་གས་ཀྱི་ནང་ལོགས་ལ་ཡིན་ན། ཨ་ནི་བྱེད་པ་པོ་ཕྲད། བྱ་བའི་ཡུལ་གང་ལ་བྱ་བའི་བྱ་བའི་ཡུལ། ཨ་ནི་དེ་ལ་ཕྲད། གང་བྱ་རྒྱུ་གི་བྱ་བའི་ཡུལ་དེ་གི་ཁྱད་ཆོས། ཨ་ནི་བྱ་བ་བཟོས། ཨ་མ་ལགས་ཀྱིས་ཐབ་ཚང་དུ་ཞལ་ལག་ཞིམ་པོ་བཟོས་ཟེར་ནས་སྡེ་ཚན་འདི་འདྲས་བྱས་ནས་ང་ཚོ་ཕྲུ་གུ་ལ་ཡ་ག་རེ་ཟེར་དགོས་རེད་པས། ནི་བྲིས་བཅུག་པ་ཡིན་ན་ལས་སླ་པོ་བྲིས་ཐུབ་ཀྱི་རེད་པ། འོ་དེ་རེད། ད་དེ་རིང་ང་ཚོ་དེ་ནི་མ་ལ་ཡ། དེ་གའི་དཔེ་བརྗོད་དེ་རང་འཇགས་རེད་པ། ཨ་ནི་བློ་བཟང་གིས་ཚོགས་ཁང་དུ་གཏམ་བཤད་རིང་པོ་ཞིག་སྤེལ། ནོར་བུ་ཡིས་འཛིན་ཁང་དུ་གར་བདེ་མོ་ཞིག་འཁྲབ། གོང་ས་མཆོག་གིས་ལ་དྭགས་སུ་བཀའ་སློབ་ཟབ་མོ་སྩལ། དོན་ནི་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་ད་དེ་རིང་འདི་ག་རེ་གཙོ་བོ་གཅིག་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡིན་ན། གསར་པ་ཅིག་གང་ཡང་ཡོད་མ་རེད་དེ། དེ་གོང་ལ་ང་ཚོ་སློབ་ཚན་བྱས་བཞག་པ་དེ་གས་དེ་ཕྱོགས་གཅིག་ཏུ་མར་འདྲེས་ནས་མཉམ་དུ་སྤེལ་སྟངས་དེ་རེད། བྱེད་པ་པོ་ཕྲད་བྱ་བ། དེ་ཡང་འདི་ན་ཡོད་རེད། བྱ་བའི་ཡུལ་ཕྲད་བྱ་བ་དེ་ཡང་འདི་ན་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། གང་བྱ་རྒྱུ་དང་བྱ་བ་གཉིས་འདི་ལ་ཡོད་རེད། གང་བྱ་རྒྱུ་དང་དེ་ཡི་ཁྱད་ཆོས་དང་བྱ་བ་གཉིས་པོ་དེ་ཡང་འདི་ན་ཡོད་རེད། ད་ཆ་ཚང་ཅིག་འདི་ན་ཡོད་པ་ཡིན་ཙང་། ད་དཔེར་ན་སློབ་སྤྱི་ཡིས་སློབ་གྲྭ་རུ་བོད་ཡིག་ལེགས་པོ་ཞིག་བསླབས། བློ་བཟང་གིས་ཚོགས་ཁང་དུ་གཏམ་བཤད་རིང་མོ་ཞིག་སྤེལ། འོ་དེ་འདྲས་སོ་འདྲ་པོ་དེ་འདྲས་བྱས་ནས། དགོངས་དག། ཨ་ནི་དེ་འདྲའི་བཟོ་འདྲ་པོ་དང་། ནོར་བུ་ཡིས་འཛིན་ཁང་དུ་གར་བདེ་མོ་ཞིག་འཁྲབ་ཟེར་ཡ་འདྲ་པོ་དང་། གོང་ས་མཆོག་གིས་ལ་དྭགས་སུ་བཀའ་སློབ་ཟབ་མོ་སྩལ་ཟེར་ཡ་འདྲ་པོ། འོ་དེ་འདྲའི་ཆེ་འདྲ་ཅིག་ད་དཔེ་བརྗོད་ག་ལ་གང་ཚང་ཅིག་རིང་པོ་ཆགས་པ་རེད། འཛིན་གྲྭ་བཞི་པ་ལྔ་པ་ཅིག་གི་སྐབས་ལ་འདི་འདྲའི་300་400་ཅིག་བྲིས་ཐུབ་པ་ཡིན་ན། ད་དེ་གས་དེ་ཡིན་གཅིག་མིན་གཅིག་བྲིས་བཅུག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་ག་འདྲས་བྲིས་བཅུག་དགོས་ཀྱི་རེད་ཟེར་དུས་ཙམ་པ་ལ་རེའུ་མིག་བཟོ་དགོས་རེད། བྱེད་པ་པོ་ཕྲད། བྱ་བའི་ཡུལ་ཕྲད། གང་བྱ་རྒྱུ་དེ་གི་ཁྱད་ཆོས་དེ་གས་དེ་ཆ་ཚང་རེའུ་མིག་བཟོས། དགེ་རྒན་གྱིས་སློབ་གྲྭ་རུ་སློབ་ཚན་ཡག་པོ་ཁྲིད་ཟེར་ཡ་འདྲ་པོ། དེ་འདྲའི་འདྲ་པོ་ཅིག་རེའུ་མིག་བཟོས་ནས། ད་དགེ་རྒན་རང་ཉིད་ངོས་ནས་བྱ་བ་ཐོལ་པ་རྒྱག་གི་ཡིན་ན་འདྲ་འདུག། བྱེད་པ་པོ་སྣོན་པ་རྒྱག་གི་ཡིན་ན་འདྲ་འདུག། གང་ལྟར་གཞན་པ་གཞན་པ་དེ་གས་དེ་བར་སྟོང་བརྒལ་བཅུག་ནས། ད་དཔེར་ན་སྒྲུང་དེབ་ཟེར་ཡ་དེ་གང་བྱ་རྒྱུ་དེ་བཞག་འདུག་ག། ད་འདི་ལ་ངས་དཔེ་མཚོན་གཅིག་ཞུ་གི་ཡིན་ད་རེད་པ། སློབ་ཕྲུག་གིས་ཉལ་ཁང་དུ་སྒྲུང་དེབ་སྙན་པོ་ཀློག་ཟེར་ཡ་འདྲ་པོ་ཅིག་རེད་པ། བྱས་ཙང་འདིར་བྲིས་བཅུག་ན་ད་སློབ་ཕྲུག་གིས་ཉལ་ཁང་དུ་སྒྲུང་དེབ་སྙན་པོ་ཀློག་ཟེར་ཡ་འདྲ་པོ་དེ་འདྲ་ཡོང་གི་རེད་པ། འོ་དེ་འདྲ་གི་བཟོ་འདྲ་པོ་དེ་འདྲ་བྱས་ནས་དཔེ་བརྗོད་གང་མང་མང་ཅིག་བྲིས་བཅུག་དགོས་རེད། ད་དེ་བྲིས་པའི་སྐབས་ལ་ཡིན་ན་ཐུང་ཐུང་ཞིག་མ་གཏོགས་ཆགས་ཀྱི་མེད་པ་ཡིན་ན། ཨ་ནི་འདི་གི་དཀའ་ངལ་དེ་ག་རེ་གི་ཐོག་ནས་སེལ་ཐུབ་ཀྱི་རེད་ལབ་ན། འདི་རེའུ་མིག་བཞག་ཡོད་རེད་པ། འདི་བཞག་ཡོད་དུས་བྱེད་པ་པོ་གི་ནང་ལོགས་ལ་སུ་ཡིན་ཁྱོད། ཕྲད་ག་རེ་ཡིན། བྱ་བའི་ཡུལ་ག་རེ་ཡིན། ཕྲད་ག་རེ་ཡིན། གང་བྱ་རྒྱུ་ག་རེ་ཡིན། འདི་ག་འདྲས་ཅིག་ཡོད། དེའི་ཁྱད་ཆོས་ག་རེ་ཡིན། བྱ་བ་ག་རེ་ཡིན་ཟེར་ནས་དབྱེ་བ་ཕྱེ་ཡོང་དུས་ཁོ་རིང་པོ་དེ་རང་བཞིན་གྱིས་ཆགས་འགྲོ་གི་རེད་པ། རེད་པ། སློབ་ཕྲུག་གིས་ཉལ་ཁང་དུ་སྒྲུང་དེབ་སྙན་པོ་ཞིག་ཀློག་ཟེར་འདྲ་པོ་ཅིག་ཡིན་ན་ལས་སླ་པོ་ཞེ་པོ་ཆགས་འགྲོ་གི་རེད་པ། ཁོ་རེའུ་མིག་བཟོས་བཞག་དུས་ཙམ་པ་ལ་ག་རེ་ལྷག་ཡོད་མེད་དེ་ལམ་སང་ཧ་གོ་འགྲོ་གི་རེད། དེབ་ཅིག་འདུག་སེ་བྱས་ནས་བྲིས་ཡོང་དུས་ཕྲུ་གུ་ཆུང་ཆུང་བྲིས་མ་ཐུབ་པ་ཡིན་སྲིད་ཀྱི་རེད་པ། ཡིན་ནའི་རེའུ་མིག་བཟོས་བཞག་དུས་ལས་སླ་བ་ཡོད་རེད། འོ་ལགས་སེ། ཡང་བསྐྱར་འདི་འདྲའི་འདྲ་པོ་ཅིག་ཡིན་ན་ཨུ་རྒྱན་ཟེར་ཡ་ཅིག་དང་སྣང་ཟེར་ཡ་ཅིག་མ་གཏོགས་མི་འདུག་བ། ད་འདི་ནང་ལ་ག་རེ་བྲིས་ཡ་ཡོད་རེད། ཨུ་རྒྱན་གྱིས་ག་བ་ལ། ཨ་ནི་སུ་ལ། སློབ་ཕྲུག་ལ་རྔན་པ་མང་པོ་གནང་འདྲ་པོ་ཅིག་རེད་པ། ཨུ་རྒྱན་གྱིས་སློབ་ཕྲུག་ལ་རྔན་པ་མང་པོ་གནང་ཟེར་ཡ་འདྲ་པོ་དེ་འདྲ་བྲིས་ཆོག་གི་འདུག་བ། ཨུ་རྒྱན་བྱེད་པ་པོ་ཕྲད་གྱིས། སུ་ལ་བྱ་བའི་ཡུལ། སུ་ལ་བྱ་བའི་བྱ་བའི་ཡུལ། སློབ་ཕྲུག་ཕྲད་ག་རེ་ལ། ཨ་ནི་གང་ག་རེ་ག་རེ་གནང་བ་རེད། རྔན་པ། རྔན་པ་ག་ཚོད་གནང་བ་རེད། མང་པོ། ཨུ་རྒྱན་གྱིས་སློབ་ཕྲུག་ལ་རྔན་པ་མང་པོ་གནང་ ཟེར་ཡ་འདྲ་པོ། འོ་དེ་འདྲ་གི་བཟོ་འདྲ་པོ་བྱས་ནས་དཔེ་བརྗོད་གང་མང་མང་ཅིག་བྲིས་བཅུག་དགོས་ཡ་དེ་ཞེ་པོ་གནད་འགག་ཆེན་པོ་རེད། འདི་འདྲའི་འདྲ་པོ་དཔེ་བརྗོད་300 400ཅིག་བྲིས་པ་ཡིན་ན་ང་ཚོ་ཕན་ཐོགས་ཆེན་པོ་ཡོད་རེད། ད་གོང་དུ་བཤད་བཞིན་པའི་རིམ་པ་དེ་གས་དེ་ལ་བདུན་ཕྲག་རེ་རེ་རེའི་ནང་ལོགས་ལ་དེ་འདྲའི་རེ་རེ་མ་གཏོགས་མ་ཚར་ན་འགྲིག་གི་ཡོད་རེད། བདུན་ཕྲག་གཅིག་གི་ནང་ལོགས་ལ་ཡང་ཚོགས་ཐེངས་དྲུག་ཡོད་རེད། ཚོགས་ཐེངས་དྲུག་པོ་དེ་གི་ནང་ལོགས་ལ་ཚོགས་ཐེངས་རེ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 ་གི་ནང་ལོགས་ལ་འདི་འདྲའི་འདྲ་པོ་དཔེ་བརྗོད་10 20 20དེ་འདྲ་རྐྱང་རྐྱང་ཅིག་བྲིས་བཅུག་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་ག་ལ་གང་འཚམ་ཅིག་བྲིས་ཐུབ་ཀྱི་རེད། དེ་ཅིག་བྲིས་ཚར་བའི་གཞུག་གུ་དེ་ལ་ད་རྗེས་ལ་ཡིན་ན་ཡི་གེ་བྲིས་ཡ་ལ་དཀའ་ལས་ཅི་ཡང་ཡོད་མ་རེད། དེ་འདྲ་བྱས་ནས་ཟླ་བ་གཉིས་ཙམ་ཅིག་གི་པྲོ་ཇེཀ་ཟེར་དགོས་རེད་པ། ལས་འཆར་ཅིག་བསྒྲིགས་བྱས་ནས་ཕྱིན་པ་ཡིན་ན་ང་ཚོ་ཏན་ཏན་རང་ཡར་རྒྱས་ཆེན་པོ་ཞིག་འགྲོ་གི་རེད་བསམ་འདུག་ལགས་སེ། དེ་འདྲའི་བཟོ་འདྲ་པོ་ཡང་བསྐྱར་འདི་ནང་ལོགས་ལ་དཔེ་བརྗོད་དེ་འདྲའི་ཁ་ཤས་ཤིག་སྟོང་པ་བཞག་ཡོད་རེད། འདི་གས་དེ་སོ་སོ་གིས་སྦྱངས་བྱས་ནས་ཨ་ནི་སྦྱོང་བརྡར་གནང་ཡ་རེད། ལགས་སེ། ཨ་ནི་དེ་རིང་གི་འདི་གི་སློབ་ཚན་འདི་རེད། ཨ་ནི་འདི་ལ་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐེངས་རྗེས་མའི་གི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་རེའུ་མིག་དེ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་ད་ཡང་བསྐྱར་རིམ་པ་གཅིག་སྤར་ནས་རིམ་པ་དྲུག་པ་དེའི་སྐོར་ལ་ཐེངས་རྗེས་མའི་སློབ་ཚན་གྱི་ནང་ལ་ཞུ་གི་ཡིན། ད་དེ་གས་དེ་ཡོངས་སུ་རྫོགས་པ་ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་རྒྱུ་རེད། དང་པོ་དང་པོ་དེ་ལས་ཐུང་ཐུང་ཞིག་བྱས། དེ་ལས་རིང་ཙམ་བྱས། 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 ད་དཔེ་དེ་རིང་པོ་དེ་ལས་ཚད་ལས་བརྒལ་བའི་རིང་པོ་དེ་གས་དེ་རྗེས་རྗེས་ལ་ཞུ་གི་ཡིན། དེ་གས་དེ་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་ངས་རིམ་པ་ལྔ་ཞུས་ཚར་བ་རེད་པ། ད་དྲུག་པ་དང་བདུན་པ་བྱས་ནས་གནས་སྐབས་ཅིག་ལ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་ཅིག་གི་བར་དུ་ལ་བེད་སྤྱོད་ཡོད་བསྡད་པ་དེ་འདྲས་ཅིག་ངས་འདུག་སེ་བྱས་ནས་ངོ་སྤྲོད་ཞུ་གི་ཡིན་ལ། རྗེས་ལ་ཡང་འཛིན་གྲྭ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བརྒྱད་པ་དགུ་པ་10 11 12དང་མཐོ་རིམ་སློབ་གྲྭ་དེ་གས་ཀྱི་ཆེད་དུ་ལ་ཡིན་ན་དེ་གའི་རྗེས་ལ་ཡང་ཚིག་གྲུབ་རིང་རུ་བཏང་སྟངས་ཀྱི་རིམ་པ་ཅིག་གཞན་པ་ཅིག་ཡོད་རེད། དེ་གས་དེ་ང་ཚོ་རྗེས་ལ་ཞུ་གི་ཡིན། གང་ལྟར་དེ་གས་ཀྱི་རིམ་པ་དེ་གས་དེ་ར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 ེ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་རེད། ངེས་པར་དུ་ཡང་ཞུ་དགོས་ཡ་ཅིག་ལ་འདི་གས་ལས་སླ་པོ་རེད་ཤག་ཟེར་ནས་སྣང་མེད་མ་བཏང་མ་གཏོགས། འདི་ལས་སླ་པོ་ཞེ་པོ་ཅིག་རེད་དེ། འདི་ལས་སླ་པོ་གི་ཐོག་ནས་བརྒྱུད་ནས་འགྲོ་བ་ཡིན་ན་དཔེ་བརྗོད་མང་ཙམ་བྱས་ནས་400 500ཅིག་བྲིས་པ་ཡིན་ན་ཏན་ཏན་རང་རྗེས་ལ་དཔེ་དེ་ལྷུག་རྩོམ་བྲིས་ཡ། སྒྲུང་བྲིས་ཡ། གསལ་བསྒྲགས་བྲིས་ཡ། སྙན་ཞུ་བྲིས་ཡ། ངོ་སྤྲོད་ཀྱི་རྩོམ་ཡིག་བྲིས་ཡ། གསལ་བཤད་ཀྱི་རྩོམ་ཡིག་བྲིས་ཡ་ལ་དཀའ་ངལ་ཅི་ཡང་འཕྲད་ཀྱི་མ་རེད། དེ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྗེས་མ་གི་སློབ་ཚན་གྱི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།